འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། དེ་རིང་ཁ་སང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་དམིགས་བསལ་གྱི་ད་གནས་ཚུལ་འགྲོ་བཞིན་པའི་གི། ཨི་རན་དང་ཨི་ཟི་རལ་གཉིས་ཀའི་དམིགས་བསལ་གྱི་དམག་འཁྲུག་ཟེར་ན་རེད། ཡང་ན་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་བསྡད་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨི་རན་གྱིས་ཁ་སང་དེ་རིང་གཉིས་བར་ལ་ཨི་ཟི་རལ་ལ་ཧ་ལས་པ་གི་དྲག་རྒོལ་ཆེན་པོ་བྱས་ནས། ཨ་ནི་ཅིག་དམིགས་བསལ་གྱི་ད་ཨི་ཟི་རལ་གྱི་གྲོང་ཁྱེར་གཙོ་བོ་ཏེལ་ཨ་བིབ་ལབ་ཡ་དེ་བྱས། དེ་ནས་གྲོང་ཁྱེར་མང་པོ་ནང་ལོགས་ལ་དྲག་རྒོལ་བྱས་པ་དང་དམིགས་བསལ་གྱི་གྲུ་གཟིངས་འབབ་ཚུགས། ད་དེ་བཞིན་གྱི་ས་གནས་གལ་ཆེན་མང་པོ་ལ་དྲག་རྒོལ་ཆེན་པོ་བྱས་ནས་དེ་གི་མི་ཤི་རྨས་མང་པོ་གཏོང་རྒྱུ་དང་མཉམ་དུ་ཨ་ནི་ཅིག་དམིགས་བསལ་གྱི་ས་ཆ་གཏོར་རྒོལ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བཞིན་པ་དང་མཉམ་དུ་ཨ་ནི་ཁོ་གཉིས་ཀྱི་ད་ཅིག་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་བྱེད་རེས་བྱེད་བསྡད་ཡ་དེ་ད་ཛ་དྲག་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་པའི་གི་གནས་ཚུལ་ཆེན་པོ་ཅིག་ཆགས་བཞིན་པ་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཕྱི་ཟླ་6པའི་ཚེས་པ་13ཉིན་མོ་དེ་ལ་ཨི་ཟི་རལ་གྱིས་ཨི་རན་ལ་དམིགས་བསལ་གྱི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ས་ཚིགས་གཙོས་པའི་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་ནས་ད་གཏོར་རྒོལ་ཆེན་པོ་གཏོང་རྒྱུ་དང་། ཨ་ནི་དམིགས་བསལ་གྱི་ཨི་རན་གྱི་མི་སྣ་གལ་ཆེན་མང་པོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་བཟུང་ཁོ་གཉིས་བར་ལ་ད་དམིགས་བསལ་གྱི་འབར་མདེལ་དང་འཕུར་གྲུ་རིགས་ཀྱི་དྲག་རྒོལ་བྱེད་རེས་བྱེད་ཡ་དེ་ད་ཅིག་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ཁ་སང་དེ་རིང་ཟེར་དུས་ཙམ་པ། ཁ་སང་ཡིན་ན་ཕྱི་ཟླ་6པའི་གི་ཚེས་པ་14རེད་ནོ་ལེ་རེད། དེ་རིང་ཡིན་ན་ཕྱི་ཟླ་6པའི་གི་ཚེས་པ་15རེད་ནོ་རེད་བ། དེ་ཡིན་ཙམ་པ་ད་ཉི་མ་དེ་གཉིས་ནང་ལོགས་ལ་ཨ་ནི་ཨི་རན་གྱིས་ད་ཅིག་དམིགས་བསལ་གྱི་དྲག་རྒོལ་གསུམ་པ་ཟེར་གི་རེད་བ། དགྲ་ལན་གྱི་དྲག་རྒོལ་གསུམ་པ། ད་ཁོ་རང་ཚོ་གི་དམག་གི་ལས་འགུལ་ད་རེས་ཀྱི་དྲག་རྒོལ་བྱེད་བསྡད་རྒྱུ་འདི་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་ལབ་ཡོད་རེད་ཟེར་ན། Operation True། ཡང་ན་Honest Promise 3ལབ་ཡ་དེའི་བརྒྱུད་ནས་ད་དྲག་རྒོལ་བྱེད་བསྡད་པ་དེ་འདྲ་རེད། ད་སྔོན་མ་ཡིན་ན་གྷ་ཟ་ནང་ལོགས་ལ་ཨི་ཟི་རལ་གྱིས་དམིགས་བསལ་གྱི་དྲག་རྒོལ་བྱས་ནས་ད་དེ་ལ་ཁོ་རང་ཚོ་གི་ག་རེ་དམག་གི་ལས་འགུལ་དེ་ལ་མིང་ཅིག་བཏགས་སོང་བ། ཕལ་ཆེར་Gideon's Chariots ལབ་ཡ་དེ་འདྲ་ཅིག་རེད། Operation ལབ་ཡ། འོ་དེ་ནང་བཞིན་གྱི་ནི་པ་ཀི་སི་ཐན་ནང་ལོགས་ལ་རྒྱ་གར་གྱི་དམིགས་བསལ་གྱི་Operation Sindoor ལབ་ཡ་དེ་འདྲ་ཅིག་བྱས་སོང་། འོ་དེ་ནང་བཞིན་གྱི་མིང་དམག་གི་ལས་འགུལ་ཡང་ན་དམག་གི་དྲག་རྒོལ་དེ་གི་མིང་དེ་ད་རེས་ཨི་རན་གྱིས་དེ་འདྲ་ཅིག་བཏགས་ཡོད་པའི་གི་གནས་ཚུལ་རེད་དེ། ཨི་རན་གྱི་ཐོག་ལ་ཚེས་པ་13ཉིན་མོ་དེ་ལ་ཨི་ཟི་རལ་གྱིས་དྲག་རྒོལ་བྱེད་འཇུག་དམག་གི་དྲག་རྒོལ་ཡང་ན་ལས་འགུལ་དེ་ལ་འདི་ལབ་ཀྱི་ཡོད་རེད་བ། Operation Rising Lion ལབ་ཡ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཨི་རན་གྱི་དམིགས་བསལ་གྱི་True Promise 3ལབ་ཡ་དེའི་གི་དམག་གི་ལས་འགུལ་དེ་བརྒྱུད་ནས་ད་ཨི་ཟི་རལ་ལ་དམིགས་བསལ་གྱི་དྲག་རྒོལ་ཟེར་ན་རེད། ཡང་ན་དགྲ་ལན་ཐེངས་གསུམ་པ་དེ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ན་ཚེས་པ་14ནས་འགོ་བཙུགས་ནས་15དེ་རིང་ཞོགས་པ་དེ་ཚོ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། མུ་མཐུད་ནས། འོ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དྲག་རྒོལ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་དྲག་རྒོལ་ག་རེ་ག་རེ་གི་བྱས་རེད་ཟེར་རྒྱུ་རེད་བ། ད་དེ་བརྒྱུད་དེ་ནང་བཞིན་རེད། དྲག་རྒོལ་བྱེད་ཡ་གི་ད་རེས་གི་དེ་འདྲ་ཡིན་ན་གཙོ་བོ་དེ་འབར་མདེལ་གི་རིགས་དང་དེ་བཞིན་གི་འཕུར་གྲུ་གི་རིགས་ད་བརྒྱ་ཕྲག་མང་པོ་ཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཨི་ཟི་རལ་གི་གནས་ཚུལ་བཤད་པ་ལྟ་བ་ཡིན་ན་ཨ་ནི་ཅིག་དེ་འདྲ་གི་བརྒྱ་ཕྲག་མང་པོ་ནང་ལོགས་ནས་ད་ཁོ་རང་ཚོ་གི་ཨི་ཟི་རལ་གི་དམིགས་བསལ་གི་གནམ་དམག་སྲུང་སྐྱོབ་ཚན་པ་ཡང་ན་གནམ་དམག་ད་ཅིག་སྲུང་སྐྱོབ་བྱེད་ཡ་ལ་འཕྲུལ་ཆས་བེད་སྤྱོད་བཏང་ནས་དེ་ཚོ་གི་ཨི་རན་གྱིས་བརྒྱབ་པའི་གི་ད་འབར་མདེལ་100ལྷག་ཙམ་དང་ཨ་ནི་འཕུར་གྲུ་བཅུ་གྲངས་མང་པོ་ཅིག་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ནའི་ཨ་ནི་ཧ་ལས་པ་མང་པོ་ཅིག་ཨི་ཟི་རལ་གྱི་གྲོང་ཁྱེར་མང་པོ་ལ་དྲག་རྒོལ་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་དམིགས་བསལ་གྱི་ཨི་རན་གྱི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་འབར་མདེལ་དམིགས་བསལ་ཅིག་བེད་སྤྱོད་བཏང་ཡོད་པའི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འབར་མདེལ་དེ་འདྲ་ཡིན་ན་ད་ད་རེས་ཀྱི་འཇིགས་སུ་རུང་བའི་གི་འབར་མདེལ་ནུས་པ་གི་ཆ་ནས་བཤད་ན་རེད། མགྱོགས་ཚད་ཀྱི་ཆ་ནས་བཤད་ན་རེད། དེ་ནས་ག་རེ་ལབ་དགོས་རེད། ཅིག་གཏོར་རྒོལ་གྱི་ཆ་ནས་བཤད་ན་རེད། ཧ་ལས་པ་གི་དམིགས་བསལ་ཅན་ཅིག་ཡིན་པའི་དེ་འདྲ་བཤད་ཡོད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་དམིགས་བསལ་གྱི་ད་འབར་མདེལ་གྱི་རིགས་མང་པོ་ཡོད་རེད་བ། དེ་ནང་ལོགས་གཙོ་བོ་གཅིག་དེ་ད་རེས་ཀྱི་ཨི་རན་གྱིས་ཐོག་མར་བེད་སྤྱོད་བཏང་བ་དེ་འབར་མདེལ་དེ་ག་རེ་རེད་ཟེར་དུས་ཙམ་པ། འདི་ལ་ཡོངས་གྲགས་ཀྱི་ཐོག་ནས་ཧཱ་ཇི་ཁ་ཟེམ་ལབ་གི་འདུག་ཧཱ་ཇི་ཁ་ཟེམ་ལབ་ཡག་གི་འབར་མདེལ་ཅིག་འདུག་བ། ཁོང་ཚོ་ལ་ཧཱ་ཇི་ཁ་ཟེམ་མི་ཟེལ་ལབ་ནས། ད་དེ་མིང་བཏགས་དགོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ཁོ་རང་ཚོ་གི་འདས་ཟིན་པའི་གི་ད་ལྟ་གི་དམག་སྤྱི་བཀོད་འདོམས་པ་ཟེར་དགོས་རེད་བ། དེ་འདྲ་ཅིག་འདུག་ཁོ་རང་གི་མིང་ལ་ཁ་ཟེམ་ སོ་ལེ་མན་ནི་ལབ་ཡ་ཅིག་འདུག་ད་དེའི་གི་དྲན་རྟེན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་ཨ་ནི་ད་རེས་ཁོ་རང་ཚོ་གི་འབར་མདེལ་གི་དེ་གི་མིང་ལ་ཨ་ནི་འདི་བཏགས་ཡོད་པ་ཟེར་གི་རེད་བ། ཧཱཇ་ཁ་ཟེམ་ལབ་ཡ་དེ་འདྲ་གི་བཏགས་ཡོད་པ་གི་གནས་ཚུལ་འདུག་དེ་ཙམ་པ་ད་ད་རེས་གི་འབར་མདེལ་ཧཱཇ་ཁ་ཟེམ་ལབ་ཡ་འདི་འདྲ་ཡིན་ན། ད་རེས་སྔོན་མ་ཁོ་རང་ཚོ་གི་དྲག་རྒོལ་བྱེད་འཇུག་གི་འབར་མདེལ་དེ་ཚོ་དང་མ་འདྲ་བ་གི་དམིགས་བསལ་གི་ནུས་པ་ཧ་ལས་པ་གི་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དམིགས་བསལ་གི་དེ་གི་ད་ཅི་ས་ཆ་ག་ས་ཚེ་སླེབས་ཐུབ་ཡག་གི་ནུས་པ་ཡོད་རེད། སྤྱི་ལེ་གི་ཐོག་ནས་བརྩིས་ན་ཟེར་ཡ་ཅིག་རེད་བ། དེ་འདྲ་གི་ཐོག་ནས་བརྩིས་པ་ཡིན་ན་སྤྱི་ལེ་1400ལྷག་ཙམ་ནང་ལོགས་ལ་འགྲོ་ཐུབ་ཡག་གི་དེ་འདྲ་གི་ནུས་པ་ཡོད་དེ་ཅིག་ཆགས་བསྡད་ཤག་ལྗིད་ཚད་གི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གི་ད་ཅིག་ལྗིད་ཚད་བརྩི་སྟངས་གི་ཐོག་ནས་བཤད་པ་ཡིན་ན་ཊོན་7ཡོད་པའི་དེ་འདྲ་བཤད་གི་འདུག་ཊོན་རེ་རེ་ལ་ཨ་ནི་ང་ཚོ་གི་ལྗིད་ཚད་ཀི་ལོ་གྷ་རམ་ནང་བརྩིས་པ་ཡིན་ན་1000་1000ཡོད་དེ་ཡོད་རེད་བ། དེ་ཙམ་པ་ལྗིད་ཚད་ཀི་ལོ་གྷ་རམ་གི་ཐོག་ནས་བརྩིས་པ་ཡིན་ན་ཨ་ནི་7000བྱས། ཊོན་གི་ཐོག་ནས་བརྩིས་ན་ཡིན་ན་བདུན། ད་དེ་འདྲ་གི་ལྗིད་ཚད་ཆེན་པོ་ཅིག་དང་ཨ་ནི་ཅིག་ཐག་རིང་པོ་དེ་འདྲ་གི་བར་ཐག་རིང་པོ་དེ་འདྲ་ལ་འགྲོ་ཐུབ་མཁན། དེ་བཞིན་གི་མགྱོགས་ཚད་དང་དེ་གི་ནུས་པ་དེ་ཚོ་ཡིན་ན་གཞན་དང་མ་འདྲ་བ་གི་དམིགས་བསལ་གྱི་འབར་མདེལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཀྱི་ཨི་རན་གྱི་ཧཱཇ་ཁ་ཟེམ་ལབ་ཡ་འབར་མདེལ་དེ་བེད་སྤྱོད་གཏོང་ཡ་དེ་ཨ་ནི་ཆེས་ཐོག་མ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་ཨ་ནི་ད་རེས་ཀྱི་འབར་མདེལ་དེ་ལ་གཞན་དང་མི་འདྲ་བ་གི་དམིགས་བསལ་གྱི་ནུས་པ་ཆེན་པོ་དང་མགྱོགས་ཚད། དེ་བཞིན་གྱི་བར་ཐག་རིང་པོ་འགྲོ་ཐུབ་པའི་གི་དེ་འདྲ་གི་ཡིན་དུས་ཨ་ནི་ད་རེས་དེ་འདྲ་གི་འོག་ནས་ཨི་ཟི་རལ་ལ་ཅིག་གཏོར་རྒོལ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདྲ་ཆགས། ད་དེ་ཡིན་དུས་ཙམ་པ་ཨ་ནི་ས་ཆ་ག་བ་ག་བ་ལ་འབྱོར་བའི་ཟེར་རྒྱུ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཕྱི་ཟླ་3པའི་གི་ཚེས་པ་14ཁ་རྩང་ཉིན་མོ་དེ་ལ་ཨི་རན་གྱིས་ད་འགོ་བཙུགས་ནས་དྲག་རྒོལ་མུ་མཐུད་ནས་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁ་རྩང་དེ་ལ་གཙོ་བོ་རྒྱལ་ས་དེ་ག་ན་རེད་ཟེར་དུས་ཙམ་པ་ད་ལྟ་ཨི་ཟི་རལ་གྱི་གྲོང་ཁྱེར་ཧེ་ཧྥ་ལབ་ཡ་ཅིག་འདུག་བ། ད་དེའི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་ཨི་ཟི་རལ་གྱི་གྲུ་གཟིངས་བབས་ཚུགས་ཅིག་འདུག་གྲུ་གཟིངས་བབས་ཚུགས་ཀྱི་གྲོང་ཁྱེར། Port City ལབ་ཡ། ད་དེ་འདྲ་གྱི་ནང་ལོགས་ལ་དྲག་རྒོལ་བྱས་ནས་ད་དེ་ནང་ལ་དམིགས་བསལ་གྱི་གྲུ་གཟིངས་བབས་ཚུགས་ས་ཚུགས་ག་བ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་སུ་དང་སུ་འདྲ་ཅིག་ཡིན་ན་དེ་ལ་དེ་ནང་ལ་དམིགས་བསལ་གྱི་ནུས་པ་མཁོ་འདོན་བྱེད་ས་དང་གློག་མཁོ་འདོན་བྱེད་ས་གི་དེ་འདྲ་གི་མང་པོ་ཅིག་ཡོད་རེད་བ། Energy, Electricity ལབ་ཡ། ད་དེ་ཚོ་གི་བཟོ་སྐྲུན་བྱེད་ས་དང་འདོན་སྤེལ་བྱེད་ས་གི་ལྟེ་གནས་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ཨི་ཟི་རལ་གྱི་ད་རེས་ཀྱི་ཨ་ནི་ཅིག་ཧེ་ཧྥ་ལབ་ཡ་དེའི་གི་གྲུ་གཟིངས་བབས་ཚུགས་ཀྱི་གྲོང་ཁྱེར་འདི་ནང་ལོགས་ལ་རྒྱལ་སྤྱི་གི་ཐོག་ནས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་སྣུམ་གྱི་ལྟེ་གནས་དང་དེ་བཞིན་གྱི་ད་ལྟ་གློག་གི་ལྟེ་གནས། དེ་བཞིན་གྱི་ནུས་པ་འདོན་སྤེལ་བྱེད་ས་གི་ལྟེ་གནས། ད་དེ་ཚོ་གཙོ་བོ་དམིགས་བསལ་གྱི་ཨི་ཟི་རལ་ནང་ལོགས་ལ་ཡིན་ན་ད་ཅིག་སྣུམ་ནུས་པ་འདོན་སྤེལ་བྱེད་ས་གི་གཙོ་བོ་གཅིག་དེ་ཡིན་ན་ད་རེས་ཀྱི་གྲུ་གཟིངས་བབས་ཚུགས་གྲོང་ཁྱེར་འདི་ནང་ལོགས་ཡོད་པའི་བཤད་གི་འདུག་དེ་ཙམ་པ་ད་དེ་ཚོ་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་འདི་ཚོ་ལ་གཏོར་རྒོལ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་དམིགས་བསལ་ཧེ་ཧྥ་ལབ་ཡ་དེ་འདྲ་ཡིན་ན་ད་ཅིག་ཨི་ཟི་རལ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་ཁོ་རང་ཚོ་གི་ད་སྡོད་ས་དེ་ཡིན་ན་རེད། གོ་ལག་ཉར་ས་ཡིན་ན་རེད། ད་དེ་འདྲ་མང་པོ་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་ཡང་གཙོ་བོ་གཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་རིང་ཕྱི་ཟླ་3པའི་གི་ཚེས་པ་15ཉིན་མོ་དེ་ལ་ད་14ནས་འགོ་བཙུགས་ནས་མཐུད་མཐུད་དུ་15ཞོགས་པ་དང་དེ་འདྲ་རྒྱབ་བསྡད་རེད་བ། དེ་ཡིན་ཙམ་པ་15ཉིན་མོ་དེ་ལ་བཤད་པ་ཡིན་ན་ད་ཨི་ཟི་རལ་གི་ས་ཆ་ཏམ་ར་ལབ་ཡ་འདྲ་དང་། དེ་ནས་བེད་ཡམ་ལབ་ཡ་འདྲ་དང་། དེ་ན་རེ་ཧོ་ཝོཊ་ལབ་ཡ་འདྲ། དེ་ནས་གྲོང་ཁྱེར་ཆེ་ཤོས་གཙོ་བོ་གཅིག་དེ་ཏེལ་ཨ་བིབ་ལབ་ཡ་དེ་དང་། དེ་ནས་རོ་མཱད་གན་ལབ་ཡ། ད་དེ་འདྲ་གི་གྲོང་ཁྱེར་མང་པོ་ནང་ལོགས་ལ་ད་རེས་ཀྱི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཁ་ཤས་ནང་ལོགས་ནས་མི་ཤི་རྨས་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་ལྟ་ཏམ་ར་ལབ་ཡ་དེ་ནང་ལོགས་ཡིན་ན་མི་བཞི་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བེད་ཡམ་ལབ་ཡ་འདི་ནང་ལོགས་ཡིན་ན་མི་60ཙམ་ཅིག་རྨས་དང་མི་གཅིག་བསད་ཡོད་པའི། དེ་ནས་དེ་བཞིན་གྱི་རེ་ཧོ་ཝོཊ་ལབ་ཡ་དེ་ཚོ་ནང་ལོགས་ཡིན་ན་མི་30ཙམ་ཅིག་རྨས་སྐྱོན་གཏོང་དང་མི་མང་པོ་རྨས་སྐྱོན་གཏོང་ཡོད་པའི་དེ་འདྲ་གི་འདུག་དེ་བཞིན་གྱི་ཏེལ་ཨ་བིབ་ལབ་ཡ་དེ་དང་ཨ་ནི་ར་མཱད་གན་ལབ་ཡ་དེ་ཚོ་ནང་ལོགས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་མི་ཤི་རྨས་དེ་ཚོ་ཡིན་ན་དེ་རིང་ད་ཅིག་ཁ་རྩང་དེ་རིང་གཉིས་བར་རུ་ལས་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད་ཅིག་གྲངས་ཀ་དེ་ཇེ་མང་མང་འཕར་བཞིན་པ་ཟེར་གི་རེད་བ། དེ་འདྲ་ཞིག་མདོར་བསྡུས་པ་ཡིན་ན་ད་རེས་ཀྱི་དྲག་རྒོལ་འདི་གི་ཚེས་པ་14ནས་འགོ་བཙུགས་ནས་15བར་རུ་ཨི་རན་གྱི་དྲག་རྒོལ་གསུམ་པ་འདི་གི་ཐོག་ནས་བཤད་ན་མི་200ལྷག་ཙམ་ཅིག་རྨས་སྐྱོན་གཏོང་བ་དང་མི་བཅུ་གྲངས་མང་པོ་ཅིག་ད་ཕལ་ཆེར་20་30ཙམ་དེ་འདྲ་ཅིག་རྨས་སྐྱོན་ཆེན་རྨས་སྐྱོན་ཟེར་ན་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་གི་གྲོང་ཁྱེར་དེ་འདྲ་རེ་རེ་ནང་ལོགས་ལ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་གྲོང་ཁྱེར་དེ་འདྲ་རེ་རེ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ཨི་རན་གྱི་འབར་མདེལ་གྱི་རིགས་35ནས་50ཙམ་ དེ་འདྲ་བརྒྱབ་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་གྲོང་ཁྱེར་མང་པོ་ཅིག་བརྒྱབ་ཡོད་ན་དེ་ལ་དཔག་པའི་གི་འབར་མདེལ་གི་རིགས་དེ་གྲངས་ཀ་མང་རུ་འགྲོ་གི་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ངས་གོང་དུ་ཞུས་པའི་གི་གྲོང་ཁྱེར་དེ་ཚོ་ཡིན་ན་གཙོ་བོ་རེད། དེ་མ་ཡིན་པ་གི་ད་རུང་གྲོང་ཁྱེར་འགའ་ནང་ལོགས་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་ཨི་རན་གི་དམིགས་བསལ་གི་འབར་མདེལ་གི་དྲག་རྒོལ་ཧ་ལས་པ་གི་ཆེན་པོ་བྱས་ནས་གཏོར་རྒོལ་རོ་ཚབས་ཆེན་དང་མི་ཤི་རྨས་ཧ་ཅང་ཆེན་པོ་བཟོས་ཡོད་པའི་གི་དེ་འདྲའི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ཨི་ཟི་རལ་གི་མི་སྣ་གལ་ཆེན་དང་ད་དེ་འདྲ་གི་བསད་ཡོད་པའི་གི་གནས་ཚུལ་ཅིག་ད་ལྟ་ཐོན་མེད་པའི་གི་དེ་འདྲ་རེད། དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ཨི་རན་གྱི་སྐད་ཆ་གཅིག་ཅི་བཤད་འདུག་ཟེར་ན། ཁོ་རང་ཚོ་གི་ཨི་ཟི་རལ་གྱི་ཁོང་ཚོ་གི་ཐོག་ལ་ཕྱི་ཟླ་6་པའི་གི་ཚེས་པ་13་ནས་འགོ་བཙུགས་དྲག་རྒོལ་བྱས་ནས་བཟུང་ད་ཁོ་གཉིས་བར་ལ་ཅིག་འབར་མདེལ་དང་ད་དེ་འདྲའི་འཕུར་གྲུ་དང་དྲག་རྒོལ་བྱེད་རེས་བྱས་དེ་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ཡུན་རིམ་ནང་ལོགས་ལ་ཨ་ནི་ཅིག་ཨི་རན་གྱི་ད་ལྟ་ཨི་ཟི་རལ་གྱི་དམིགས་བསལ་གྱི་དམག་གི་ཐོག་གྲུ་གནམ་གྲུ་དེ་འདྲའི་གསུམ་ཙམ་ཅིག་གཏོར་སྐྱོན་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དམིགས་བསལ་གྱི་དེ་རིང་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་བཟོས་པའི་གི་ཨ་ནི་ཅིག་F-35ལོ་ཡ་ད་དེ་འདྲའི་གི་དམག་གི་ཐོག་གྲུ་ཡང་ན་དམག་གི་གནམ་གྲུ་དེ་འདྲ་ཅིག་ཨི་རན་གྱིས་གཏོར་རྒོལ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་ཨི་ཟི་རལ་གྱིས་དེ་ཚོ་ཚང་མ་གནས་ཚུལ་རྫུན་མ་རེད། ཨི་རན་གྱིས་དེ་ཚོ་ཚང་མ་གནས་ཚུལ་རྫུན་མ་སྤེལ་ནས་གནས་ལུགས་རྒྱུ་མཚན་གང་ཡང་མེད་པ་ཅིག་རེད་མ་གཏོགས་པའི་གི་དེ་དངོས་ཡོད་གནས་སྟངས་རྩ་བ་ཉིད་ནས་མ་རེད། དེ་འདྲའི་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཟེར་ནས་དེ་འདྲ་གི་ཨི་ཟི་རལ་གྱི་སྲིད་གཞུང་གི་ངོས་ནས་ལན་བརྒྱབ་ཤག་ཡིན་པ་ཡིན་ན་ཨི་རན་གྱི་ངོས་ནས་གནམ་གྲུ་དེ་འདྲའི་གསུམ་ད་ལྟ་བར་དུ་ལ་ཁོ་རང་ཚོ་གིས་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་གི་གནས་བབ་ཡིན་ན་ཁོ་གཉིས་ཀྱི་ཛ་དྲག་ཇེ་ཆེ་གི་ཐོག་ནས་ཕྱོགས་གཉིས་ཀ་ལ་ད་དྲག་རྒོལ་ཇེ་ཆེ་འགྲོ་རྒྱུ་དང་དམིགས་བསལ་གྱི་ཕྱོགས་གཉིས་ཀ་ནས་ད་ཚུར་གཅིག་བརྒྱབ་ན་ཕར་གཉིས་རྒྱག་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནད་དོན་ཆེན་པོ་ཛ་དྲག་ཆེན་པོ་གཅིག་གི་ཐོག་ནས་འགྲོ་བསྡད་ལེ་རེད་མ་གཏོགས་པའི་གི་ད་ཅི་མ་ད་རེས་ཀྱི་དམག་འཁྲུག་དེ་རྒྱ་སྐྱེད་མི་འགྲོ་ཡ་ལ་ཕྱོགས་གཉིས་ཀ་ནས་བསམ་བློ་གཏོང་ནས་ད་ལྷོད་ལྷོད་བྱས་ནས་སྐད་ཆ་བཤད་དགོས་ཟེར་ཡ་གི་དེ་འདྲ་གི་རྣམ་པ་རྩ་བ་ཉིད་ནས་མེད་པ། ད་ཅི་ཇེ་སྔ་ཇེ་བཙན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འགྲོ་བཞིན་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཀྱི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་དེ་འདྲ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།